འདི་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཆགས་ཀྱི་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཁྱབ་ཁོངས་ས་གནས་འགོ་འཛིན་གྱི་འཛིན་སྐྱོང་ཚོགས་ཆེན་ཐེངས་15་པ་རྡ་རམ་ས་ལར་ཉི་མ་5་མིན་ཙམ་ལ་ཚོགས་ཡོད་པའི་སྐོར། བོད་ཀྱི་མ་འོངས་མདུན་ལམ་འཚོལ་ཞིབ་ཀྱི་ཚོགས་ཆེན་ཐེངས་འདིར་རྒྱ་གར་དུ་ཚོགས་ཏེ་ཚོགས་བཅར་བ་རྣམས་ལ་དེ་རིང་གོང་ས་མཆོག་གི་མཇལ་ཁ་ཐོབ་ཡོད་པ་རེད། ཨ་མི་རི་ཀ་དང་རྒྱ་ནག་དབར་ཆབ་སྲིད་འབྲེལ་ལམ་བཟང་པོ་མེད་པའི་སྐབས་འདིར། རྒྱལ་ས་ཝ་ཤིང་ཊོན་གྱི་གཅན་གཟན་ཁང་དུ་མི་ལོ་མང་པོར་གཡར་བའི་དོམ་ཁྲ་གསུམ་པོ་རྒྱ་ནག་ལ་ཕྱིར་སློག་བྱས་ཡོད་པའི་སྐོར་དང་། བོད་དོན་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་རིམ་པས་སྙན་སྒྲོན་ཞུ་གི་ཡིན། རྒྱ་གར་ནས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ས་གནས་འགོ་འཛིན་གྱི་འཛིན་སྐྱོང་ཚོགས་ཆེན་ཐེངས་15་པ་རྒྱ་གར་རྡ་རམ་ས་ལར་ཉི་མ་5་མིན་ཙམ་ལ་ཚོགས་ཡོད་པའི་མཐའ་མར་སྲིད་སྐྱོང་མཆོག་དབུ་བཞུགས་ཀྱིས་མཇུག་སྒྲིལ་གནང་ཡོད་པ་རེད། དེའི་སྐོར་གྱི་གནས་ཚུལ་རྡ་རམ་ས་ལ་ནས་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པ་དེ་གསན་གཟིགས་གནང་རོགས། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ས་གནས་འགོ་འཛིན་གྱི་འཛིན་སྐྱོང་ཚོགས་ཆེན་ཐེངས་15་པ་དེ་བཞིན་ཉིན་གྲངས་བཞི་དང་ཕྱེད་ཀའི་རིང་ཚོགས་གནང་སྟེ། དེ་རིང་ཕྱི་ཟླ་11་གི་ཚེས་10་ཉིན་སྲིད་སྐྱོང་མཆོག་དང་ནང་སྲིད་དྲུང་ཆེ། དྲུང་འཕར་རྣམ་པ་བཅས་དབུ་བཞུགས་ཀྱིས་གངས་སྐྱིད་ལས་བྱེད་སྤྱི་ཐབ་ཡང་སྟེང་ཚོགས་ཁང་དུ་མཇུག་སྒྲིལ་གནང་སོང་། རྒྱལ་བ་རིན་པོ་ཆེ་གིས་ད་སྔ་བཀའ་སློབ་གནང་གི་ཡོད་པ་ནང་བཞིན་བྱས་ནས་དགོན་སྡེ་ཁག་ཚོ་ཡིན་པ་ཡིན་ནའི་ལྡེབས་རིས་ཚོ་ལ་ཡང་པཎ་གྲུབ་17་ཚོ་བྲིས་བཞག་ཡོད། པཎ་གྲུབ་17་གྱི་འགྲེལ་བཤད་རེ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 ་བྱས་ནས་མར་བརྒྱབ་ཡོང་དུས། རྒྱ་གར་ཡུལ་མི་སྤྲོ་འཆམ་པ་ཡོང་མཁན་ཚོ་ཡིན་པ་ཡིན་ནའི་རེད། དོ་སྣང་ཡོད་མེད་ལ་མ་ལྟོས་པའི་གི་ཨོ་དེ་བོད་པ་དེ་ག་དེ་སློབ་སྦྱོང་བྱས་ཏེ་ང་ཚོའི་རྒྱ་གར་གྱི་སློབ་དཔོན་ཚོས་གི་བརྩམས་བཞག་པའི་གི་ད་ག་རེ་ཟེར་རིག་པ་ཚོ་ལ་ཡང་སློབ་སྦྱོང་བྱེད་ཀྱི་འདུག་བསམ་ཡ་གི་དེའི་གི་རང་བཞིན་གྱི་སེམས་ཐག་ཉེ་བོ་ཡོང་ཡ་ཅིག་དང་དེའི་བརྒྱུད་ནས་ཨ་ནི་བོད་པའི་གི་ཆབ་སྲིད་ཀྱི་གོ་རྟོགས་ཡོང་ཐུབ་ཡ་གི་རེ་བ་དང་། ད་དེ་ཚོ་ཆ་རྐྱེན་ཚང་མ་བསྐྲུན་པ་བྱས་པ་ལ་ད་འགྲེམས་སྟོན་ཁང་དེ་ནས་ཡིན་ནའི་རེད། གང་ལྟར་ཡུལ་སྐོར་སྤྲོ་འཆམ་པ་ཡོང་བ་ཡིན་ན་ཅིག་ནམ་རྒྱུན་ནས་མ་འདྲ་གི་གཞན་པ་ཅིག་གི་ལྟ་ཡ་དང་མཐོང་ཡ་མི་གའི་སྡོད་ཡ་གི་འདོད་པ་ཡོང་བ་ཡ། ཨ་ནི་བོད་པའི་གི་ཅིག་གཞས་སྣ་ཚོ་འཁྲབ་ཡ་ཡིན་ནའི་རེད། ད་འདི་ཚོ་རིགས་མང་པོ་ཅིག་ཡོང་གི་རེད། དེ་བཞིན་ད་རེས་ཀྱི་ཚོགས་ཆེན་དེ་གྲོལ་བ་ཕན་ཆད་ནས་མི་མང་གིས་འོས་འདེམས་གནང་བའི་ས་གནས་འགོ་འཛིན་ཡིན་ནའང་འདྲ། དེ་བཞིན་གཞུང་བསྐོས་ས་གནས་འགོ་འཛིན་ཡིན་ནའང་ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་སྒྲུབ་ཐབས་དང་བོད་མིའི་སྒྲིག་འཛུགས་སྲ་བརྟན་གནས་ཐབས། མི་མང་གི་བདེ་སྡུག་ལྟ་སྐྱོང་གནང་ཐབས་བཅས་ཀྱི་ལས་དོན་ཁག་སྙིང་དུ་བཅངས་ཏེ་ལས་དོན་གནང་དགོས་པ། ཡིན་ནའི་ལས་དོན་ག་འདྲ་ཅིག་ཡིན་ན། བོད་མིའི་སྒྲིག་འཛུགས་སྲ་བརྟན་གནས་ཡ་དང་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་སྒྲུབ་ཐབས། མི་མང་གི་བདེ་སྡུག་ལྟ་སྐྱོང་དེ་གསུམ་འདི་སྙིང་གི་དབུས་ལ་བཞག་ནས་ལས་ཀ་བྱེད་པ་འདྲ་ཅིག་ཡིན་ན། ཕལ་ཆེར་ང་ཚོ་སྤྱི་པའི་ལས་ཀ་བྱེད་མཁན་སུ་གཅིག་ཀྱང་དཀའ་ངལ་འཕྲད་ཀྱི་རེད་བསམ་བསམ་འདྲ་བོ་དྲན་གྱི་མི་འདུག། ད་རེས་ས་གནས་འགོ་འཛིན་གྱི་འཛིན་སྐྱོང་ཚོགས་ཆེན་ཐེངས་15་པ་དེ་ཉི་མ་བཞིའི་རིང་སྒང་ལ་ཡང་ཚོགས་བྱས། ཉི་མ་བཞིའི་རིང་འདི་ལ་ཡང་གཙོ་བོ་གྲོས་གཞི་དོན་ཚན་10འི་ཐོག་ལ་ཡང་གྲོས་ཆོད་གཏན་འབེབས་བྱུང་ཤག། སོང་ཙང་ད་ལྟ་ངས་གྲོས་གཞི་དེ་དག་གཙོ་བོ་གང་དང་གང་སྐོར་ལ་ཡིན་པ་ཡང་བཅར་འདྲི་ཞུ་གི་ཡིན། བཙན་བྱོལ་གྱི་ད་ལྟའི་གནས་སྟངས་ལ་གཞིགས་པའི་གི་ཨ་ནི་ད་ང་ཚོ་ལ་ཡ་ས་ཁ་ཁ་ཤས་ལ་ཁང་ས་ཡོད་པ། ཁ་ཤས་ལ་ཞིང་ས་ཡོད་པ། ཁ་ཤས་ལ་ཁང་ས་ཞིང་ས་གཉིས་ཀ་ཡོད་པ། བྱས་ཙང་ད་འདི་གས་འདི་ལྷོ་ཕྱོགས་གཞིས་ཆགས་ལྔའི་གི་གནས་སྟངས་ལ་གཞིགས་པའི་ཞུས་པ་ཡིན་ན། ད་ཞིང་ས་འདི་གས་འདི་ད་ང་ཚོ་བེད་སྤྱོད་ཚུལ་དང་མཐུན་པ་ཅིག་གནང་ཐུབ་ཡས་ཀྱི་ཐོག་ལ་ཡ་ས་ཁང་སྒྲིག་གཞི་གི་ད་ལྟ་མི་གའི་ས་གནས་ལ་ལག་བསྟར་ཡོང་དགོས་ཡ། ད་ག་ནང་བཞིན་གྱི་ཨ་ནི་ཞིང་ས་འདི་གས་འདི་ལ་ཡ་ད་དེ་སྔ་ཅིག་ཞིང་ས་ག་རེ་འདེབས་ལས་གནང་གི་ཡོད་མེད་ལ་མ་ལྟོས་པའི་གི་ཞིང་ལས་ཀྱི་ཐོག་ལ་སོ་ནམ་འདེབས་ལས་ཀྱི་ཐོག་ལ་ཡ་ད་ལྟ་ཧུར་སྐྱེད་ཞུ་དགོས་ཡ། དེ་གས་འདི་གནད་འགག་ཆེ་ཡ་ན་ཆེ་ཡ་ཡིན་གྱི་རེད་བསམ་གྱི་འདུག། ད་འདི་གྲོས་གཞི་10་གི་ནང་དོན་ལ་ཞུ་གི་ཡོད། གཞི་རྩའི་ད་རེས་ཀྱི་འཛིན་སྐྱོང་ཚོགས་ཆེན་ཐེངས་15་པ་དེ་བཞིན་ཉེ་ལམ་ཟླ་བ་འདིའི་ཚེས་6་ནས་འགོ་འཛུགས་ཀྱིས་དེ་རིང་ཚེས་10་ཡི་ཞོགས་པ་བར་ཁྱོན་ཉིན་གྲངས་བཞི་དང་ཕྱེད་ཀ་ཙམ་གྱི་རིང་གྲོས་གཞི་རེ་རེའི་ཐོག་ལ་བཀའ་བསྡུར་གྱིས་གྲོས་ཆོད་གཏན་འབེབས་གནང་ཡོད་པ་དང་། དེ་བཞིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་བཀའ་སློབ་ཞུ་ཡུལ་ལས་རིམ། གཞན་ཡང་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་ས་གནས་འགོ་འཛིན་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་སྒྲུབ་ཐབས་ལ་དམིགས་བསལ་གྱི་ཞབས་འདེགས་ཞུ་དགོས་ཇི་ཡོད་སོགས་ཀྱི་སྐོར་བཀའ་སློབ་ལམ་སྟོན་གྱི་ལས་རིམ་བཅས་བྱུང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། གཟའ་པ་སངས་ཉིན་མོར་བོད་ཀྱི་མ་འོངས་མདུན་ལམ་འཚོལ་ཞིབ་ཞེས་པའི་ཚོགས་འདུའི་ཚོགས་བཅར་བ་རྣམས་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་མཇལ་ཁ་ཐོབ་ཡོད་པ་རེད། དེའི་སྐོར་གྱི་གནས་ཚུལ་བསྟན་འཛིན་འོད་ལྡན་ལགས་ཀྱིས་བཏང་པ་དེ་གསན་གཟིགས་གནང་རོགས། བོད་ཀྱི་མ་འོངས་མདུན་ལམ་འཚོལ་ཞིབ་ཚོགས་འདུ་ཐེངས་ལྔ་པའི་ཐོག་བཅར་མཁན་གྱི་ཚོགས་བཅར་བ་རྣམས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བཀའ་སློབ་དང་མཇལ་ཁ་སྩལ་གནང་མཛད་སོང་། ཚོགས་འདུ་ཚོགས་པ་དང་དེ་གའི་བརྒྱུད་རིམ་ཆ་ཚང་ཅིག་༸གོང་ས་མཆོག་ལ་ཡང་སྙན་སེང་ཞུ་ཡ་བྱུང་སོང་། ཨ་ནི་དེའི་ཐོག་ནས་ད་གནད་འགག་ཆེ་ཤོས་གཅིག་དེ་ད་ང་ཚོ་ཡང་སྲིད་དང་འབྲེལ་བའི་ཐོག་ལ་ཚང་མ་ལོ་སེམས་འཚབ་ཞེ་པོ་ཞིག་འདུག། ང་ཚོ་ཚོགས་བཅར་བ་ཚོ་ད་ག་རང་རེད། ༸གོང་ས་མཆོག་དགུང་ལོ་གང་ལ་གང་འཚམ་ཕེབས་ཡོད་རེད། རྩ་བའི་༸གོང་ས་མཆོག་གིས་ཞལ་བཞེས་གནང་ཡོད་རེད། དེ་ལས་ཡིན་ནའི་སེམས་འཚབ་དེ་རང་བཞིན་གྱིས་སླེབས་ཡོང་གི་འདུག་བ། སོང་ཙང་དེའི་ཐོག་ལ་ཡང་༸གོང་ས་མཆོག་གིས་ཨ་ནི་དེའི་སྐོར་དེ་ད་ལྟ་བྲེལ་བ་ཞེ་དྲག་ཡོད་མ་རེད། ང་ཉུང་མཐར་ རུ་ལོ་20་བསྡད་ཀྱི་རེད། སོང་ཙང་ལོ་20་ནང་ལོགས་ལ་ཡ་རྒྱ་ནག་གི་གནས་སྟངས་ལ་འགྱུར་བ་འགྲོ་བསྡད་ཀྱི་རེད་ཟེར་ནས་འདི་གསུངས་སོང་ལགས། གཞི་རྩའི་ད་ལན་གྱི་བོད་ཀྱི་མ་འོངས་མདུན་ལམ་འཚོལ་ཞིབ་ཚོགས་འདུ་དེ་ཐེངས་ལྔ་པ་དེ་ཆགས་ཀྱི་ཡོད་པ་དང་། མཇལ་ཁ་གྲུབ་མཚམས་སུ་འདས་པའི་ཚོགས་འདུ་ཁག་གི་ནང་ལོགས་ལ་བསམ་ཚུལ་ལ་གཞི་བཞག་ནས་ད་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དོན་ཚན་བདུན་ཅན་གྱི་བསྒྲགས་གཏམ་ཅིག་སྤེལ་གནང་སོང་། གཞན་ཡང་ལྷན་ཚོགས་འདིའི་བརྒྱུད་ནས་ཚོགས་བཅར་བ་ཡོངས་ཀྱིས་བོད་ཀྱི་མ་འོངས་པའི་གི་མདུན་ལམ་ལ་སེམས་འཚབ་ཆེན་པོས་ཀྱི་གནད་དོན་གལ་ཆེན་ཁག་ཅིག་གི་ཐོག་འབོད་སྐུལ་དང་ནན་བརྗོད་ཞུ་རྒྱུ་ནི། དང་པོ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་བོད་ཀྱི་ལྷ་སྐལ་འཕགས་མཆོག་སྤྱན་རས་གཟིགས་དང་བོད་མི་རྣམས་ཀྱི་གང་དུ་གདུལ་བྱ་ཡིན་པ་དང་། ཚེ་རབས་ནས་ཚེ་རབས་ཀྱི་བར་དུ་༧གོང་ས་མཆོག་དང་བོད་མིའི་བར་གྱི་ཐུན་མོང་མ་ཡིན་པའི་འབྲེལ་བ་རྒྱུན་གནས་ཡོང་དགོས་རྒྱུ་ལ་ངོས་འཛིན་གཅིག་གྱུར་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་14་པ་ཆེན་པོ་གི་སྐུ་ཡི་ཡང་སྲིད་ངེས་པར་དུ་ཕེབས་གནང་ཡོང་བའི་གི་འབོད་སྐུལ་གསོལ་འདེབས་ཞུ་རྒྱུ་ཡིན། དེ་དང་ཕྱོགས་མཚུངས་ཐེངས་འདིའི་བཞུགས་མོལ་ལྷན་ཚོགས་འདིའི་ཐོག་བོད་ནང་ལ་ཡོད་པའི་བོད་མིའི་བསམ་བློ་ཁག་ཅིག་སླེབས་ཐུབ་ཡོད་པ་འགྲེལ་བརྗོད་གནང་སོང་བས། འདི་ག་གསར་འགོད་པས་ཚོགས་བཅར་བ་ཁག་ཅིག་ལ་གནད་དོན་འདི་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་སྐབས། ད་ལྟ་བོད་ནས་ཡོང་རྒྱུ་གི་བསམ་བློ་གཅིག་དེ་ཁོ་རང་གིས་ག་རེ་གསུངས་སོང་ཟེར་བ་ཡིན་པ་ན། ང་ཚོ་བཙན་བྱོལ་ནང་ལ་ཡོད་པའི་ཆབ་སྲིད་ཀྱི་ལས་ཀྱི་སྣེ་མོ་བ་ཚོ་ཡིན་པ་ནི་མི་མང་ཚོ་གིས་བོད་ནང་ལོགས་ཀྱི་གནས་སྟངས་དངོས་གནས་དེ་ཧ་གོ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་དམིགས་བསལ་གྱི་ད་ལྟ་བཅའ་སྡོད་སློབ་གྲྭ་གི་འདི་རེད། ཨ་ནི་གཅིག་གི་དེ་ཚོ་ནང་ལ་སྐད་ཡིག་གི་སྦྱང་ཡ་གི་གོ་སྐབས་མེད་པ། ཨ་ནི་གཅིག་ལས་ཀ་བྱེད་ཡ་གི་གོ་སྐབས་མེད་པ། དེ་འདྲའི་མང་པོ་ཅིག་གི་འགྲོ་བ་མིའི་གཞི་རྩའི་ཐོབ་ཐང་མང་པོ་ཅིག་མེད་པ་གི་གསལ་སྟོན་མུ་མཐུད་ནས་གསུངས་སོང་། ད་ག་རེ་སེམས་འཚབ་ཆེ་ཤོས་དེ་ག་རེ་ག་རེ་རེད་ཤག་ལབ་དུས་དེ་མང་ཆེ་དེ་ཨ་ནི་སྐད་ཡིག་བྱས། ཨ་ནི་ང་རང་ཚོ་གི་རིག་གཞུང་བྱས། ཨ་ནི་ཁོར་ཡུག་བྱས། ཨ་ནི་དཔལ་འབྱོར་བྱས། ཨ་ནི་ད་རྒྱ་ནག་དང་རྒྱལ་སྤྱི་གི་གནས་སྟངས་དང་རྒྱལ་སྤྱི་གི་ཁོ་རང་ཚོ་གི་ང་རང་ཚོ་ལ་ག་ཚོད་ཀྱི་རྒྱབ་སྐྱོར་བྱེད་ཐུབ་པ་དང་། ཨ་ནི་གཙོ་ཆེ་ཤོས་དེ་ད་ནི་ང་རང་ཚོ་ནང་ཁུལ་གྱི་འཆམ་མཐུན་དེ་སྒང་ལ་ཨ་ནི་སེམས་འཚབ་ཆེ་ཤོས་དེ་འདྲ་བ་ཅིག་སླེབས་ཀྱི་འདུག། དེ་ཡང་བཞུགས་མོལ་ལྷན་ཚོགས་དེ་འཚོགས་བཞིན་པ་དང་དུས་མཚུངས་ཆེད་བོད་ཀྱི་བོད་པའི་སྒྱུ་རྩལ་བ་ཁག་ལྔ་ཡིས་རས་གཞི་ཆེན་པོའི་སྟེང་ལ་བུད་མེད་ཅིག་གིས་གངས་སེང་ཞོན་པའི་རི་མོ་ཞིག་ཚོགས་འདུའི་ངོ་བོ་མཚོན་ཆེད་དུ་བྲིས་གནང་འདུག་ལ། གངས་སེང་དེ་བོད་ཀྱི་སྲོལ་རྒྱུན་རིག་གནས་མཚོན་པ་དང་། བུད་མེད་དེ་བོད་མི་ཚོས་མ་འོངས་པར་རྒྱང་ལྟ་བྱེད་བཞིན་པ་མཚོན་དོན་ཡིན་པ་རེད་འདུག། གཞན་ཡང་རས་གཞི་དེའི་སྟེང་བོད་ནས་ཁྱེར་ཡོང་བའི་སོན་གྱིས་དེང་འདིར་མ་འོངས་བོད་ཀྱི་སོན་རྩ་རྣམས་འཛམ་གླིང་ས་ཕྱོགས་གང་སར་ཁྱབ་ཡོད་ནའང་། ང་ཚོ་ཐུན་མོང་གི་ནུས་པ་སྟོན་ཐུབ་པའི་མཚོན་དོན་དུ་ཡིན་པ་སྒྱུ་རྩལ་བ་རྣམས་ཀྱིས་སྤེལ་བའི་བསྒྲགས་གཏམ་ནང་གསལ་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ཡིན། ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྲོག་ཆགས་སྤྱི་གླིང་དུ་རྒྱ་ནག་ནས་གཡར་བའི་དོམ་ཁྲ་གསུམ་པོ་ཕྱིར་ལོག་བྱས་ཡོད་པ་རེད། ཨ་རིའི་སྤྱི་གླིང་ཁག་ལ་གཡར་བའི་དོམ་ཁྲ་རྣམས་ཕྱིར་ལོག་བྱེད་རྒྱུ་མང་དུ་འགྲོ་བའི་སྐབས་སུ་རྒྱ་ནག་གི་དོམ་ཁྲའི་ཕྱི་འབྲེལ་སྲིད་ཇུས་ཀྱི་དྲི་བ་ཆགས་ཀྱི་ཡོད་པ་དང་། རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཡག་པོ་མེད་པའི་མཚོན་རྟགས་ཤིག་ཡིན་སྲིད་པའི་སྐོར་གྱི་གནས་ཚུལ་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། གཟའ་འཁོར་འདིའི་ནང་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་རྒྱལ་ཁབ་ཀྱི་སྲོག་ཆགས་སྤྱི་གླིང་ཁང་ནས་དོམ་ཁྲ་ནང་མི་གསུམ་ཡོད་པ་དེ་ཕར་རྒྱ་ནག་ལ་ཕྱིར་ལོག་བྱས་པའི་བརྒྱུད་རིམ་དང་རྒྱབ་ལྗོངས། དེ་མཚུངས་ཨ་རྒྱ་གཉིས་ཀྱི་ཕྱི་འབྲེལ་སྲིད་ཇུས་ཀྱི་ཐད་ལ་རྒྱལ་སྤྱིའི་གསར་ཁང་ཁྱོན་ཡོངས་ནས་ཚ་ཚ་འུར་འུར་གྱིས་གནས་ཚུལ་སྤེལ་མུས། དོམ་ཁྲ་ནི་བོད་ཀྱི་སྲོག་ཆགས་ཡིན་པ་དང་བོད་ཀྱི་ས་ཆ་ལ་འཚོ་བ་སོགས་ཀྱི་སྐོར་ནས་གནས་ཚུལ་ཕྲ་མོ་ཙམ་ཡང་མཐོང་རྒྱུ་མི་འདུག། ལོ་50འི་སྔོན་དེ་ཨ་རིའི་སྲིད་འཛིན་རི་ཆར་ནེག་སན་རྒྱ་ནག་ལ་བསྐྱོད་པའི་སྐབས། སྐབས་དེའི་རྒྱ་ནག་གི་སྲིད་བློན་ཀྲུའུ་ཨེང་ལན་གྱིས་རྒྱ་ནག་གིས་ཨ་རིའི་མི་མང་ལ་དོམ་ཁྲ་གཉིས་ཀྱི་མཚན་རྟགས་ཕུལ་ཡོད་པ་དེ། སྤྱི་ལོ་1972་ལོ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་རྒྱལ་ཁབ་ཀྱི་སྲོག་ཆགས་སྤྱི་གླིང་ཁང་དུ་ཉར་ཡོད་པ་དང་། ལྟད་མོ་བ་ཚོའི་ཡིད་དབང་འགུག་བྱེད་དང་ཨ་རྒྱ་གཉིས་ཀྱི་ཕྱི་འབྲེལ་གྱི་མཚོན་རྟགས་གལ་ཆེན་པོ་ཞིག་ཆགས་ཡོད་པ་རེད། ཡིན་ན་ཡང་ལོ་20་གི་རྗེས་ཏེ་དོམ་ཁྲ་གཉིས་རིམ་པས་སྤྱི་ལོ་1992་དང་99་ལོ་ལ་འདས་གྲོངས་སུ་ཕྱིན་འདུག། དེའི་བར་ན་རྒྱ་ནག་གཞུང་གིས་རྒྱལ་ཁབ་གཞན་ལ་དོམ་ཁྲ་སྤྲད་དེ་ཕྱི་འབྲེལ་སྐྱོང་རྒྱུའི་དོམ་ཁྲའི་ཕྱི་འབྲེལ་ཐབས་ཤེས་ལ་འགྱུར་བ་སོང་ནས། རྒྱལ་ཁབ་གཞན་ལ་དོམ་ཁྲ་ལག་རྟགས་སྤྲོད་རྒྱུ་དེའི་ཚབ་ལ་སྤྱི་ལོ་1984་ལོ་ནས་རྒྱ་ནག་གིས་དོམ་ཁྲ་ཡར་ལ་གཏོང་རྒྱུའི་སྲིད་ཇུས་ཤིག་སྤེལ་ཏེ། སྤྱི་ལོ་2000་ལོ་ལ་རྒྱལ་ས་ཝ་ཤིང་ཊོན་གྱི་རྒྱལ་ཁབ་ཀྱི་སྲོག་ཆགས་སྤྱི་གླིང་ཁང་དུ་རྒྱ་ནག་ནས་དོམ་ཁྲ་གཉིས་གཡར་ལ་བཏང་ཡོད་པ་རེད། དོམ་ཁྲ་དེ་གཉིས་ལ་སྤྱི་ལོ་2020་ལོར་དོམ་ཕྲུག་ཅིག་ཀྱང་སྐྱེས་འདུག། དོམ་ཁྲ་དེ་གཉིས་ལ་ཐེན་ཐེན་དང་མི་ཞང་ཞེས་རྒྱ་མིང་བཏགས་ཡོད་པ་དང་། དོམ་ཕྲུག་དེ་ལ་ཞའོ་ཆི་ཅི་ཞེས་བཏགས་འདུག། ཚེས་8་དེ་གཟའ་ལྷག་པའི་ཉིན་ལ་ཨ་རིའི་རྒྱལ་སའི་རྒྱལ་ཁབ་ཀྱི་སྲོག་ཆགས་སྤྱི་གླིང་དེ་ནས་ཐག་ཉེ་སའི་ཝིར་ཇི་ནི་ཡ་མངའ་སྡེའི་ཌེ་ལ་སི་རྒྱལ་སྤྱིའི་གནམ་ཐང་དུ་FedEx Panda Express་ཞེས་པའི་གནམ་གྲུའི་ནང་ལ་དོམ་ཁྲ་དེ་ཚོ་བཞག་ནས་རྒྱ་ནག་ལ་འཕུར་ཡོད་པ་དང་། ཆུ་ཚོད་19་ཡི་རྗེས་ཏེ་ཁ་སང་གཟའ་ཕུར་བུའི་ཉིན་ལ་རྒྱ་ནག་གི་ཁྲིན་ཏུའུ་གྲོང་ཁྱེར་དུ་འབྱོར་ཡོད་པ་བཤད་ཀྱི་འདུག། དོམ་ཁྲ་ནི་བོད་ཀྱི་སྲོག་ཆགས་ཡིན་ན་ཡང་། ད་ལྟའི་ཆར་རྒྱ་ནག་གི་མཚོན་དོན་གཅིག་ཏུ་བརྩི་བཞིན་པ་དེའི་ཐད་ལ། དོམ་ཁྲ་འཚོ་གནས་བྱེད་སའི་ལྟེ་གནས་ཤར་རྒྱལ་མོ་ཚ་བ་རོང་ནས་ཡིན་པ་ཡུ་རོབ་བོད་མི་མང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་གསུངས་རྒྱུར། དོམ་ཁྲ་འདི་འབྱུང་ས་འདི་བོད་ཁ་བ་གངས་ཅན་གྱི་ཤར་མོ་རྒྱལ་མོ་ཚ་བ་རོང་གི་རི་རྒྱུད། དེ་ནས་འབྲི་ཆུ་རེད། མི་ལའི་ཕྱོགས་ལ་རེད། འོ་ཟོང་ཆུ། ལྷག་པར་དུ་ང་ཚོ་བོད་ཀྱི་གནས་ཆེན་ཤར་སྤྱན་རས་གཟིགས་ཀྱི་གནས། ཤར་དུང་རི་ཟེར་གྱི་གནས་ཤིག་རེད། གཟི་ཚ་དེ་གི། འོ་དེ་ས་ཁུལ་ལ་སོགས་ཡོད་བཞིན་པའི་གནས། བོད་ཀྱི་ཐུན་མོང་མ་ཡིན་པའི་སྲོག་ཆགས་ཅིག་ཆགས་ཀྱི་ཡོད་རེད། ད་བོད་འདི་བཙན་པོ་དབང་སྒྱུར་འོག་ལ་ཡོད་དུས་ཙམ་པ་ལ། ང་རང་ཚོ་དངོས་གནས་རྒྱལ་སྤྱིའི་ནང་ལ་རང་གི་མི་རིགས་དང་རིག་གཞུང་སྐད་ཡིག་གི་ངོ་བོ་ངོ་སྤྲོད་བྱེད་ཡ་ད་དེ་ཐོག་ལ་ངོ་སྤྲོད་བྱེད་པའི་སྡིངས་ཆ་རག་གི་ཡོད་མ་རེད་བ། ཡིན་ན་ཡང་རྒྱ་ནག་གཞུང་གིས་1960་ནས་ཆོས་སྲིད་ཀྱི་འབྲེལ་བ་གསར་འཛུགས་བྱས་ཏེ་ཨ་རག་གཙོ་བོར་བྱས་པའི་ཡོ་རོབ་རེད། རྒྱལ་ཁབ་འགྲམ་ལ་ཕྱི་སྲིད་འབྲེལ་བ་བཙུགས་དུས་ཙམ་པ་ལ་བོད་ཀྱི་དོན་དག་དེ་རྒྱ་ནག་གི་ཐུན་མོང་མ་ཡིན་པའི་སེམས་ཅན་ཡིན་པའི་རྣམ་པ་ཐོག་ནས་དྲིལ་བསྒྲགས་རྫུན་མ་བྱས་ཡོད་རེད། དེ་དངོས་ཡོད་གནས་ཚུལ་འཆམ་གི་ཡོད་མ་རེད། ལྷག་པར་དུ་འཇིག་རྟེན་འདི་སྒང་ལ་སྟོངས་ལ་ཉེ་བའི་སྲོག་ཆགས་རྩ་ཆེན་རིགས་སྲུང་སྐྱོབ་དང་དེ་ཐོག་ལ་གསོ་སྐྱོང་བྱེད་མཁན་གྱི་རྩ་འཛུགས་རེད། དེ་གི་ལས་བྱེད་མི་སྣ་ཚང་མ་གི་འདུག་བོད་ཀྱི་ཐུན་མོང་མ་ཡིན་པའི་གི་སེམས་ཅན་ཡིན་པ་ངོ་འཕྲོད་ཡ་དེ་གལ་ཆེན་པོ་རེད། འོ་དེ་ཅིག་ངས་དེ་རིང་གི་གོ་སྐབས་འདི་ནས་ཞུ་འདོད་བྱུང་སོང་། ཡང་བོད་ནང་གི་རྒྱ་ཡིག་ནང་ཡོད་པའི་བོད་ཀྱི་རིག་གནས་དྲ་བ་སོགས་སུ་དེ་སྔོན་དོམ་ཁྲ་ནི་བོད་ཀྱི་དོམ་ཁྲ་ཡིན་པའི་སྐོར་ལ་རྒྱ་ཡིག་གི་རྩོམ་ཡིག་སོགས་སྤེལ་མྱོང་འདུག་མོད། ད་ལྟའི་ཆར་རྒྱ་ནག་གཞུང་གིས་བཀག་སྡོམ་བྱས་ཡོད་པ་མཐོང་རྒྱུ་འདུག་འདས་པའི་གཟའ་འཁོར་ཁ་ཤས་ཀྱི་རིང་ལ་དོམ་ཁྲ་ལ་ཐ་མ་ལྟད་མོར་ཡོང་མཁན་དང་སྐྱེལ་མ་བྱེད་མཁན་ཧ་ཅང་མང་པོ་ཡོད་པ་དང་། ལྷག་པར་དུ་གཟའ་ལྷག་པའི་ཉིན་ལ་བོད་པ་ཁ་ཤས་ཀྱང་དེར་བང་བསྒྲིགས་ནས་བོད་ཡིག་བྲིས་ཏེ་དོམ་ཁྲ་ལ་སྐྱེལ་མ་བྱས་ཡོད་པ་མཐོང་རྒྱུ་འདུག་རྒྱ་ནག་གཞུང་གིས་ད་ལྟའི་ཆར་རྒྱལ་ཁབ་19་ཙམ་གྱི་ནང་དུ་དོམ་ཁྲ་65་ཡར་ལ་བཏང་ཡོད་པ་དང་། ཏེང་ཞའོ་ཕིང་ཡིས་སྤྱི་ལོ་1984་ལོ་ལ་དོམ་ཁྲའི་ཕྱི་འབྲེལ་ཐབས་ཤེས་ལ་དོམ་ཁྲ་ཡར་ལ་གཏོང་རྒྱུར་འགྱུར་བ་བཏང་ནས། ཐོག་མ་དོམ་ཁྲ་རེ་ལ་ཡར་ལ་རིན་འབབ་ཨ་སྒོར་ཁྲི་ལྔ་ནས་ད་ལྟ་ཨ་སྒོར་ས་ཡ་1་ནས་2་བར་ཡིན་པ་རེད་འདུག་ཐེངས་འདིའི་ཨ་རིའི་རྒྱལ་སའི་རྒྱལ་ཁབ་ཀྱི་སྤྱི་གླིང་ནས་དོམ་ཁྲ་གསུམ་རྒྱ་ནག་ལ་ཕྱིར་ལོག་བྱས་པ་ལས། ད་ལྟ་ཨ་མི་རི་ཀའི་ནང་དུ་ཇོར་ཇི་ཡ་མངའ་སྡེའི་ཨེ་ཊི་ལན་ཊ་སྲོག་ཆགས་སྤྱི་གླིང་ཁང་དུ་ཡོད་པའི་དོམ་ཁྲ་བཞི་མ་གཏོགས་ཨ་རིའི་ནང་དོམ་ཁྲ་ལྷག་མེད་པ་དང་། འདི་ཡང་ཕྱི་ལོ་2024་ལོ་ལ་ཡར་ལ་བཏང་བའི་གན་རྒྱ་རྫོགས་བཞིན་ཡོད་པས་རྒྱ་ནག་ལ་ཕྱིར་ལོག་བྱེད་རྒྱུའི་སྐད་ཆ་འདུག་འདི་ནི་དབྱེ་ཞིབ་པ་ཚོས་རྒྱ་ནག་དང་ཨ་རི་གཉིས་ཀྱི་ཕྱི་སྲིད་འབྲེལ་ལམ་ཡག་པོ་མེད་པའི་མཚོན་རྟགས་ཤིག་ལ་བརྩི་གི་ཡོད་པ་དང་། ལྷག་པར་དུ་རྒྱ་ནག་གཞུང་གིས་ནུབ་ཕྱོགས་རྒྱལ་ཁབ་ཁག་ལ་མུ་མཐུད་དུ་དོམ་ཁྲ་ཡར་ལ་གཏོང་རྒྱུའི་སྲིད་ཇུས་ལ་འགྱུར་བ་འགྲོ་བཞིན་པ་ཚོད་དཔག་བྱེད་ཀྱི་འདུག་དེ་ནས་ཉེ་ཆར་མཚོ་སྔོན་ཞིང་ཆེན་ཟི་ལིང་གྲོང་ཁྱེར་གྱི་རྒྱ་མིའི་འགོ་ཁྲིད་ཟུར་པ་ཞིག་ལ་ལྐོག་ཟ་རུལ་སུངས་དང་འབྲེལ་ནས་ཁྲིམས་གཏུག་འཛིན་བཟུང་བྱས་པ་དང་། རྔ་བ་འབར་ཁམས་གྲོང་ཁྱེར་གྱི་འགོ་ཁྲིད་ཞིག་ལ་ལྐོག་ཟ་དང་འབྲེལ་ནས་ཞིབ་འཇུག་ཞིབ་བཤེར་བྱེད་བཞིན་པའི་གནས་ཚུལ་དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། མཚོ་སྔོན་ཞིང་ཆེན་ཟི་ལིང་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་དྲུང་ཆེ་གཞོན་པ་དང་གྲོང་ཁྱེར་སྤྱི་ཁྱབ་ཟུར་པ་ཁོང་ལིན་ཏུང་ལ་དངོས་སུ་ཁྲིམས་གཏུག་ཞུ་སྦྱོར་དང་། རྔ་བ་ཁུལ་འབར་ཁམས་གྲོང་ཁྱེར་གྱི་སྤྱི་ཁྱབ་གཞོན་པ་གཉིས་ཡོངས་ལ་ཁྲིམས་འགལ་སྒྲིག་འགལ་གྱི་ལས་དོན་སྒྲུབ་པའི་དོགས་གཞི་གི་འོག་ཞིབ་བཤེར་བྱེད་ཀྱི་འདུག་ཅེས་གསར་འགྱུར་སྤེལ་འདུག་ཁོང་ལིན་ཏུང་ནི་ཀན་སུའུ་ཝུའུ་ཝེ་གི་མི་ཡིན་ལ། 1990 གི་ལོར་ལས་ཀར་ཞུགས་རྗེས་དུས་ཡུན་རིང་པོར་ཟི་ལིང་གྲོང་ཁྱེར་ནོར་སྲིད་ལས་ཁུངས་ཀྱི་འགོ་ཁྲིད་གཞོན་པ་སོགས་དཔལ་འབྱོར་དང་འབྲེལ་བའི་ལས་གནས་ཁག་ཅིག་ནས་ལས་ཀ་བསྒྲུབས་ཅིང་། 2021་ལོ་ནས་23་ལོ་བར་ཟི་ལིང་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་དྲུང་ཆེ་གཞོན་པ་དང་གྲོང་ཁྱེར་སྤྱི་ཁྱབ་ཀྱི་འགན་འཁུར་ལ། 2023་ལོའི་ཟླ་དང་པོའི་ནང་ཁོ་ལ་ནག་ཉེས་ཡོད་པའི་དོགས་གཞི་གི་འོག་གནས་དབྱུང་བཏང་ཞིང་། ཁོ་ལ་ཞིབ་བཤེར་བྱས་པའི་མཇུག་འབྲས་སུ། ཁོས་དེ་སྔོན་ཟི་ལིང་གྲོང་ཁྱེར་སྤྱི་ཁྱབ་སོགས་ཀྱི་ལས་འགན་འཁུར་བའི་སྐབས་སུ། ཁྲིམས་འགལ་གྱིས་རྒྱུ་ནོར་ལྐོག་ལེན་བྱས་པའི་གྲངས་འབོར་མང་པོ་ཡོད་པར་དམིགས་ནས། ཉེ་ཆར་མཚོ་ནུབ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ལ་དངོས་སུ་ཁྲིམས་གཏུག་ཞུ་སྦྱོར་བྱས་འདུག་གཞན་རྔ་བ་ཁུལ་འབར་ཁམས་གྲོང་ཁྱེར་འཛིན་སྐྱོང་གཞུང་གི་དམར་ཤོག་ཚོགས་པའི་ཚོགས་མི་དང་འབར་ཁམས་གྲོང་ཁྱེར་གྱི་སྤྱི་ཁྱབ་གཞོན་པ། གྲོང་ཁྱེར་སྤྱི་བདེ་ལས་ཁུངས་ཀྱི་འགོ་ཁྲིད་གཉིས་ཡོངས་ཀྱིས་ཀྱང་ཁྲིམས་འགལ་སྒྲིག་འགལ་གྱི་ལས་དོན་བསྒྲུབས་འདུག་ཅེས་ད་ལྟ་རྔ་བ་ཁུལ་སྒྲིག་ཁྲིམས་ཞིབ་བཤེར་ལྷན་ཚོགས་ཅེས་པས་ཞིབ་བཤེར་བྱེད་བཞིན་པ་རེད། གཉིས་ཡོངས་ནི་རྒྱ་ནག་ཨན་ཧུའེ་དཔེ་ཡོན་གྱི་མི་ཡིན་ལ། 1997་གི་ལོར་ལས་ཀར་ཞུགས་པ་ནས་ལིས་རྫོང་དང་གཟི་རྩ་སྡེ་དགུ་སོགས་ནས་ཉེན་རྟོག་པའི་ལས་དོན་རྐྱང་བ་བསྒྲུབས་འདུག་ཅིང་། སྤྱི་ལོ་2020་ལོའི་ཟླ་9་བ་ནས་2023་ལོའི་ཟླ་4་བའི་བར་རྔ་བ་ཁུལ་ཁྱུང་མཆུ་རྫོང་གི་རྫོང་དཔོན་གཞོན་པ་དང་སྤྱི་བདེ་ལས་ཁུངས་ཀྱི་འགོ་ཁྲིད་སོགས་བྱས་ཤིང་། 2023་ལོའི་ཟླ་4་བ་ནས་འབར་ཁམས་གྲོང་ཁྱེར་གྱི་སྤྱི་ཁྱབ་གཞོན་པ་དང་སྤྱི་བདེ་ལས་ཁུངས་ཀྱི་འགོ་ཁྲིད་དུ་ལས་གནས་སྤར་འདུག་འགོ་ཁྲིད་ཞི་ཅིན་ཕིང་གི་འཛིན་སྐྱོང་གི་འོག་ཏུ་རྒྱ་ནག་ཏུ་ལྐོག་ཟ་རུལ་སུངས་ལ་རྒོལ་བའི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་ཅིང་། ན་ནིང་ཞི་ཅིན་ཕིང་ཡང་བསྐྱར་འགོ་ཁྲིད་དུ་བསྐོ་འཇོག་བྱས་པའི་བར་གྱི་ལོ་ངོ་10་གི་རིང་རྒྱ་ནག་གི་འགོ་ཁྲིད་མི་སྣ་ས་ཡ་5་མ་ཟིན་ཙམ་ལ་ལྐོག་ཟ་རུལ་སུངས་སོགས་ཀྱི་ཐད་ནས་ཞིབ་བཤེར་བྱས་ཡོད་པར་འཁོད་འདུག་མོད། ཡིན་ན་ཡང་དཔྱད་བརྗོད་པ་དག་གིས་རྒྱ་ནག་ཏུ་ཁྲིམས་འཛིན་རང་དབང་དང་སྨྲ་བརྗོད་རང་དབང་སོགས་དམངས་གཙོའི་འཛིན་སྐྱོང་ལམ་ལུགས་མ་བྱུང་གི་བར་དུ་ལྐོག་ཟ་རུལ་སུངས་མཇུག་རྫོགས་མི་སྲིད་པའི་ངོས་འཛིན་བྱེད་བཞིན་པ་རེད། ཨ་མི་རི་ཀའི་བཟོ་ཚོང་ཁང་ཚོས་རིམ་བཞིན་རྒྱ་ནག་ནས་ཕྱིར་འཐེན་བྱས་ཏེ་རྒྱལ་ཁབ་གཞན་དུ་གནས་སྤོ་བྱེད་བཞིན་པར་བསྟུན། ཨེ་པེག་ཞེས་པ་ཨེ་ཤི་ཡ་ཞི་བདེ་རྒྱ་མཚོའི་དཔལ་འབྱོར་མཉམ་ལས་ཀྱི་ཚོགས་མིའི་རྒྱལ་ཁབ་ཚོ་ལ་དེའི་ཁྲོད་ནས་ཁེ་བཟང་རག་སྲིད་པའི་གནས་ཚུལ་ཞིག་ཚེ་རིང་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཡོངས་གྲགས་སུ་འཛམ་གླིང་གི་བཟོ་གྲྭ་ལ་གྲགས་པའི་རྒྱ་ནག་དེ་འདས་པའི་ལོ་བཅུ་གྲངས་འགའ་ཤས་རིང་ལ་གླ་ཆ་ཉུང་ཉུང་ཡིན་པ་དང་གཞི་རྩའི་རྨང་གཞི་འཛུགས་སྐྲུན་ཡར་རྒྱས་ཕྱིན་པ། གཞུང་གིས་རྒྱབ་སྐྱོར་བྱས་པ་དེ་དག་གི་རྐྱེན་པས། 2020་ལོའི་བར་རྒྱ་ནག་གི་བཟོ་སྐྲུན་ལས་རིགས་ཀྱི་ཐོན་སྐྱེད་བསྡོམས་འབོར་དེ་ཨ་རི་ལས་ཧ་ལམ་ལྡབ་གཉིས་ཆགས་ཡོད་པ་རེད། ཚོང་ཟོག་འཁོར་རྒྱུག་མ་ལག་སྐོར་གྱི་སློབ་སྟོན་པ་ཁོ་སི་ལགས་ནས་དེང་སང་རྒྱལ་ཁབ་མང་པོ་ཡིས་རྒྱ་ནག་དེ་བཟོ་གྲྭ་ཞིག་ལ་བརྩི་གི་མེད་པར། དེ་ཉེན་ཁ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་སྟབས། ཚོང་པ་མང་པོ་ཞིག་གིས་ཉེན་ཁ་དེ་ལ་གཡོལ་ཐབས་ཆེད་དུ་འགྲོ་སོང་མང་བ་བཏང་འདོད་ཡོད་པ་རེད་ཅེས་གསུངས་འདུག། དེང་སང་ང་དང་ཕྱག་ལས་གནང་མཁན་ལས་སྣེ་ཚོས་ཨ་སྒོར་ཡོང་འབབ་ཁོ་ན་ཙམ་མ་ཚད་པར་གོ་ལའི་ཁྱོན་ཡོངས་ལ་འཕྲད་བཞིན་པའི་ཉེན་ཁ་དང་ས་ཁམས་ཆབ་སྲིད་ཀྱི་ཉེན་ཁ་སོགས་ལ་ཡང་དགོངས་པ་བཞེས་ཀྱི་ཡོད་རེད། ཁོང་མོ་ཡིས་ནད་ཡམས་སྐབས་སུ་ཚོང་ཟོག་འཁོར་རྒྱུག་མ་ལག་ལ་དོ་ཕོག་ཐེབས་པ་དང་རྒྱ་ནག་ཏུ་ནད་ཡམས་དམ་དྲག་སོགས་ཀྱི་རྐྱེན་པས་ཨ་རི་ཡི་ཚོང་ལས་དཔོན་རིགས་འགའ་ཤས་ཤིག་གིས་རྒྱ་ནག་ཕུད་པའི་སོ་སོ་དང་མནའ་འབྲེལ་གྱི་འབྲེལ་ལམ་དམ་ཟབ་ཡོད་པའི་རྒྱལ་ཁབ་གཞན་ཚོ་དང་མཉམ་ལས་བྱ་རྒྱུ་གི་གདམ་ག་བརྒྱབ་ཡོད་པ་རེད་ཅེས་གསུངས་འདུག། དེ་ཡང་ཨ་མི་རི་ཁས་སོ་སོ་ཡི་མནའ་གྲོགས་ཚོ་དང་འབྲེལ་ལམ་དམ་དུ་གཏང་རྒྱུ་དེ་ནི་ལོ་རྒྱུས་ཀྱི་འཕེལ་ཕྱོགས་ཤིག་ཡིན་པ་དང་ད་ལྟ་འགྱུར་ལྡོག་དེ་ཨེ་པེག་གི་ཚོགས་ཞུགས་རྒྱལ་ཁབ་21ནང་དུ་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པ་རེད། ཟླ་བ་གོང་མའི་ནང་དུ་ཨ་མི་རི་ཁའི་གློག་འདྲེན་ཆེད་བཟོ་བཟོ་སྐྲུན་ཁང་Amkor Technology་ཟེར་བ་དེས་ཝེ་ནམ་ནང་དུ་བཟོ་གྲྭ་གསར་འཛུགས་བྱ་རྒྱུ་གསལ་བསྒྲགས་བྱས་ཡོད་པ་དང་། དེ་བཞིན་བཟོ་ཚོང་ཁང་Synopsys་དང་Marvell་དེ་གཉིས་ཀྱང་ཡུལ་དེ་ལ་བཟོ་བཀོད་ལྟེ་གནས་ཁང་འཛུགས་རྒྱུ་གི་གཏན་འཁེལ་བྱས་ཡོད་པ་རེད། ལྷམ་བཟོ་ཚོང་ཁང་Nike་ཡི་ཐོན་སྐྱེད་བྱེད་ཡུལ་དེ་ཡང་འདས་པའི་ལོ་10་ཡི་ནང་དུ་རིམ་བཞིན་རྒྱ་ནག་ནས་ཕྱིར་འཐེན་གྱིས་ལྷོ་ཤར་ཨེ་ཤི་ཡ་རྒྱལ་ཁབ་ནང་དུ་གནས་སྤོ་བྱས་ཡོད་པ་རེད། སྲིད་འཛིན་ཟུར་པ་ཁྲོམ་ཕུ་འཛིན་སྐྱོང་སྐབས་ཀྱི་རྒྱལ་ཁབ་བདེ་འཇགས་སློབ་སྟོན་པ་གཞོན་པ་Mike Pompeo་ལགས་ནས་དེ་ནི་ཨ་མི་རི་ཁས་འདས་པའི་ལོ་བཅུ་གྲངས་འགའ་ཤས་རིང་ལ་ལྷོ་ཤར་ཨེ་ཤི་ཡ་རྒྱལ་ཁབ་ནང་དུ་མ་རྩ་འཛུགས་འཇོག་བྱས་པ་ཚད་མཐོ་ཤོས་ཡིན་པ་རེད་ཅེས་དང་། The United States is deeply invested. ཨ་མི་རི་ཁས་ལུང་པ་དེའི་ནང་དུ་ཨ་སྒོར་ཐེར་འབུམ་1000་ལྷག་ཙམ་ཞིག་བཏང་ཡོད་པ་དང་གནས་སྟངས་དེ་བྱུང་ནས་ལོ་བཅུ་གྲངས་འགའ་ཤས་ཕྱིན་ཚར་བ་རེད་ཅེས་གསུངས་འདུག། Has occurred over decades now. ཆེད་མཁས་པ་ཚོས་རྒྱ་ནག་གིས་འདས་པའི་ལོ་འགའ་ཤས་རིང་ལ་གཞི་རྩའི་རྨང་གཞི་འཛུགས་སྐྲུན་དང་ངལ་རྩོལ་ནུས་ཤུགས་ཀྱི་ཐོན་ཁུངས་མཁོ་སྤྲོད་བྱས་ཐོག་འབྲེལ་ཡོད་སྒྲིག་སྲོལ་གཏན་འབེབས་བྱས་ནས་འཛམ་གླིང་གི་བཟོ་གྲྭ་ཆེན་པོ་ཞིག་ཏུ་ཆགས་ཡོད་སྟབས། དེ་རིང་ཁ་སང་ཚོང་པ་མི་ཉུང་བ་ཞིག་གིས་སྔར་བཞིན་རྒྱ་ནག་གི་ཁྲོམ་ར་དེ་ཐོན་སྐྱེད་བྱེད་ཡུལ་ཡག་ཤོས་ཤིག་ལ་བརྩི་གི་ཡོད་པ་རེད་ཅེས་འགྲེལ་བརྗོད་གནང་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཇེ་སི་ཀ་སི་ཏོན་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། དེ་ནས་གཟའ་ལྷག་པའི་དགོང་དྲོར་གྲོང་ཁྱེར་མེ་ཡ་མི་རུ་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིའི་བགྲོ་གླེང་ཐེངས་གསུམ་པ་བྱས་ཡོད་པ་རེད། མི་མང་གི་རྒྱབ་སྐྱོར་ཐོབ་ཤོས་ཐོབ་པའི་འོས་མི་སྲིད་འཛིན་ཟུར་པ་Donald Trump་ཐོབ་རྒྱུ་མེད་པ་དང་། འོས་མི་སོ་སོའི་དབར་ལ་རྒྱལ་སྤྱིའི་གནད་དོན་ཐད་ལ་ལངས་ཕྱོགས་མི་འདྲ་བ་བཟུང་ཐབས་བྱས་ཡོད་པའི་སྐོར་ཨ་རིའི་རླུང་འཕྲིན་ཁང་གི་གནས་ཚུལ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་NBC་གསར་ཁང་གིས་རྒྱང་སྲིང་དང་གཙོ་སྐྱོང་བྱས་པའི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིའི་བགྲོ་གླེང་ཐེངས་གསུམ་པར། གཙོ་བོ་ཕྱི་འབྲེལ་སྲིད་ཇུས་སྐོར་ལ་རྩོད་གླེང་བྱས་འདུག། ཨི་ཟི་རལ་དང་ཧ་མཱས་འཁྲུག་རྩོད་སྐོར་དང་བྱེ་བྲག་ཏུ་ཨི་ཟི་རལ་ལི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ལ་ག་རེ་བཤད་མིན་སྐོར་ལ་དྲི་བར་འོས་མི་རྣམས་ཀྱིས་ལན་བརྒྱབ་འདུག། Finish the job once. མི་བསད་ལག་དམར་བ་ཧ་མ་སི་ཡོངས་རྫོགས་གཙང་མ་བཟོས། ཁོང་ཚོ་ནི་འཇིགས་སྐུལ་རིང་ལུགས་པ་རེད། ཁོང་ཚོས་ཉེས་མེད་མི་མང་སྡེབ་གསོད་གཏོང་བཞིན་ཡོད། གལ་སྲིད་ཁོང་ཚོས་ཐུབ་ན་འཛམ་གླིང་འདིའི་སྟེང་ལ་ཇིའུ་མི་རྩ་མེད་བཟོ་འདོད་ཡོད་རེད། You can't. ཁྱེད་ཀྱིས་མི་སྡུག་པ་ཅན་དང་མཉམ་དུ་གྲོས་མོལ་བྱེད་ཡ་མེད་རེད། ཁོང་ཚོ་རྩ་མེད་བཟོ་དགོས་རེད། There would be no Hamas without. ཨི་རན་རྒྱབ་ལ་མེད་ན་ཧ་མ་སི་འཚོ་ཐུབ་ཡ་མེད་རེད། ཨི་རན་རྒྱབ་ལ་མེད་ན་ཧེ་ཛི་བོ་ལ་འཚོ་ཐུབ་ཡ་མེད་རེད། ཨི་རན་མེད་ན་ཧུ་ཐི་ཡང་ཡོད་མ་རེད། ཨི་རན་ལ་མ་དངུལ་བཏང་མཁན་སུ་ཡོད་རེད་ཟེར་ན། རྒྱ་ནག་གིས་ཨི་རན་ས་ནས་སྣུམ་ཉོ་བཞིན་ཡོད། ཨི་རན་ས་ནས་ཨུ་རུ་སུའི་མི་མེད་གནམ་གྲུ་དང་མེ་ཤུགས་འཕུར་མདའ་ཐོབ་བཞིན་ཡོད་ཙང་སྟབས་མི་ལེགས་པའི་མཉམ་འབྲེལ་ཞིག་ཆགས་བསྡད་ཡོད་རེད། བགྲོ་གླེང་འདིར་ཆ་རྐྱེན་ཚང་མཁན་འོས་མི་ལྔ་ལས་མེད་དུས་དེ་སྔོན་གྱི་བགྲོ་གླེང་དང་བསྡུར་ན་འོས་མི་རྣམས་ལ་སྐད་ཆ་བཤད་རྒྱུའི་དུས་ཚོད་མང་བ་ཐོབ་འདུག། ཡུ་ཀེ་རེན་ལ་དངུལ་མང་དུ་སྤྲོད་དགོས་པའི་དྲི་བར་དགོངས་ཚུལ་མི་མཐུན་པ་བྱུང་འདུག། This is not a choice. འདིའི་ཐད་ལ་འདེམས་ཀ་བྱེད་ས་མེད་རེད། རང་དབང་ཅན་གྱི་འཛམ་བུ་གླིང་གི་འགོ་ཁྲིད་ཡིན་ཙང་ང་ཚོས་དངུལ་གཏོང་དགོས་ཀྱི་རེད། Ukraine is not a paragon of democracy. ཡུ་ཀེ་རེན་ནི་དམངས་གཙོའི་དཔེ་མཚོན་ལེགས་ཤོས་ཤིག་ཆགས་མེད། རྒྱལ་ཁབ་དེའི་ནང་ལ་ཁ་གཏད་ཆབ་སྲིད་ཚོགས་པ་11བཀག་སྡོམ་བྱས་ཡོད་རེད། གསར་འགྱུར་བརྒྱུད་ལམ་ཚང་མ་གཞུང་གཉེར་གསར་འགྱུར་བརྒྱུད་ལམ་གྱི་ལངས་ཕྱོགས་དང་གཅིག་པ་བཟོས་ཡོད་ཙང་དེ་ནི་དམངས་གཙོའི་འགྲོ་ལུགས་ཤིག་མ་རེད། དེ་ལ་རྒྱལ་ཚོགས་ཀྱི་གཞུང་ཚབ་ཟུར་པ་ནི་ཀི་ཧེ་ལི་ཡིས་དགག་ལན་བརྒྱབ་འདུག། We all remember. ཇག་པ་དེས་ཡུ་ཀེ་རེན་ལ་བཙན་འཛུལ་འགོ་བཙུགས་དུས་ག་རེ་བྱས་པ་རྣམས་ང་ཚོས་ཚང་མའི་དྲན་པའི་ནང་ལ་ཡོད་རེད། ཕུ་ཊིན་རྐྱེན་གྱིས་མི་ས་ཡ་ཕྱེད་ཀ་ཤི་བ་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། རང་དབང་ལ་དགའ་མཁན་དང་ཨ་མི་རི་ཀར་ཕྱོགས་སུ་ལངས་མཁན་གྱི་རྒྱལ་ཁབ་དེས་གསོན་པོ་གནས་ཐབས་བྱས་པ་དང་དམངས་གཙོའི་ཆེད་དུ་འཁྲུག་འཛིང་བྱེད་བཞིན་ཡོད་རེད། ལྷོ་ཕྱོགས་ས་མཚམས་ནས་བཟི་སྨན་ཧྥན་ཊ་ནེལ་ནག་ཚོང་བརྒྱབ་བཞིན་པ་བཀག་རྒྱུར་སྲིད་འཛིན་ཁྲོམ་གྱིས་བྱས་པ་ལས་ལྷག་པ་ཌི་སན་ཊིས་ཀྱིས་ཁས་ལེན་བྱས་འདུག། I'm even going to build the border wall and have Mexico pay. ངས་ལྷོ་ཕྱོགས་ལ་རྩིག་པ་བསླང་རྒྱུ་ཡིན། ཌོ་ནལ་ཁྲོམ་གྱིས་ཁས་ལེན་བྱས་པ་ལྟར་མེག་སི་ཀོ་ལ་འགྲོ་སོང་གཏོང་བཅུག་རྒྱུ་ཡིན། ག་འདྲ་བྱས་ནས་ཟེར་ན་མེག་སི་ཀོས་ཐད་ཀར་དངུལ་དམར་པོ་སྤྲད་ཀྱི་མ་རེད། ཕྱི་ནས་འབྱོར་བའི་ལས་མི་རྣམས་ཀྱིས་ཕྱི་རྒྱལ་ཁབ་ཁག་ལ་དངུལ་བཏང་པའི་སྐབས་སུ་ང་ཚོས་གཏོང་གླ་བརྒྱབ་ནས་དངུལ་ཐེར་འབུམ་མང་པོ་བཟོས་ནས་རྩིག་པ་བརྒྱབ་རྒྱུ་ཡིན། སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིའི་ཁོངས་ནས་རྒྱབ་སྐྱོར་མཐོ་ཤོས་ཐོབ་མཁན་སྡིངས་ཆའི་ཐོག་ལ་མཐོང་རྒྱུ་མེད་པ་རེད། སྲིད་འཛིན་ཟུར་པའི་བགྲོ་གླེང་ཚོགས་ཡུལ་ནི་རྒྱང་ཐག་མེ་ལེ་10འི་མཚམས་སུ་ཆགས་པའི་ཧི་ལི་ཡ་རུ་དྲིལ་བསྒྲགས་འདུ་འཛོམས་བྱས་ཡོད་པ་རེད། ཝིར་ཇི་ནི་ཡ་གཙུག་ལག་སློབ་གྲྭའི་ཆབ་སྲིད་ལྷན་ཁང་གི་ཚོགས་གཙོ་ཇེ་ནི་ཧྥར་ལོ་ལེས་ཀྱིས་མི་མང་གི་བསམ་ཚུལ་ཕྱོགས་བསྡོམས་ནང་ལ་ཁྲོམ་དང་འདྲ་བའི་རྒྱབ་སྐྱོར་ཐོབ་མཁན་འོས་མི་གཞན་མེད་པ་རེད། Donald Trump garnering well over 50. མི་མང་གི་བསམ་ཚུལ་ཕྱོགས་བསྡོམས་མང་པོའི་ནང་ལ་ཌོ་ནལ་ཁྲོམ་ལ་50%བརྒལ་བ་རྒྱབ་སྐྱོར་ཐོབ་པ་དང་བསྡུར་ན་འོས་མི་གཞན་སུ་གང་ལ་རྒྱབ་སྐྱོར་བརྒྱ་ཆ་ཚད་མཐོན་པོ་དེ་ལྟ་བུ་ཐོབ་མེད་རེད། འོན་ཀྱང་གལ་སྲིད་ཁྲོམ་བཙོན་ཁང་ནང་ཚུད་ན་ཡང་ན་ཁྲིམས་ལུགས་ཀྱི་རྒྱུ་མཚན་མང་པོར་བརྟེན་ནས་འགྲན་བསྡུར་ནས་ཕྱིར་འཐེན་བྱ་དགོས་བྱུང་ན་ཨང་གཉིས་པ་སུ་ཡོད་ན་དེ་ལ་རེ་བ་ཡོད་རེད། Whoever is second place has the upper hand. སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་དང་པོ་འཚོགས་རྒྱུར་ཟླ་བ་གཉིས་ཡོད་པ་དང་། འོས་མི་རྣམས་ཀྱིས་ལོ་གཅིག་གི་ནང་ཚུད་ལ་འོས་ཤོག་འཕེན་རྒྱུ་ཡིན་པར་བརྟེན། དུས་ཚོད་ཞེ་དྲག་ལྷག་མེད་པ་རེད། ཁེ་རོ་ལིན་ཕེར་སུ་ཏི་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། ང་ཚོའི་ཀུན་གླེང་གསར་འགྱུར་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དོན་དང་འཛམ་གླིང་གསར་འགྱུར་སྙིང་བསྡུས་བྱས་པར་གཟིགས་རོགས་གནང་། བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་སྒྲོལ་མ་ཚེ་རིང་ལགས་དེང་སང་འཇར་མ་ནིའི་ནང་ལ་སྐོར་སྐྱོད་ལ་ཕེབས་བཞིན་པ་རེད་འདུག་ཁོང་ནི་ལྷོ་ཨེ་ཤི་ཡའི་གྲོས་ཚོགས་འཐུས་མི་སྟེ། རྒྱ་གར་དང་བལ་ཡུལ། ཤྲི་ལང་ཀ། མཱལ་ཌིབས། འབྲུག་བཅས་ཀྱི་གྲོས་ཚོགས་འཐུས་མི་རྣམས་དང་མཉམ་དུ་ཉི་མ་བདུན་གྱི་སྐོར་སྐྱོད་ལ་ཕེབས་པའི་སྐབས་ལ། འཇར་མ་ནིའི་གྲོས་ཚོགས་བུན་ཌེས་ཊག་ལ་སྐོར་སྐྱོད་ལ་ཕེབས་པ་དང་། འཇར་མན་གཞུང་གི་སྒྲོམ་གཞི་ངོ་སྤྲོད་དང་གཞུང་གི་མི་སྣ་དཔེར་ན། འཇར་མ་ནི་ཚོང་དང་བཟོ་སྐྲུན་ལྷན་ཚོགས་ཀྱི་ཕྱི་ཚོང་གི་འགོ་ཁྲིད་དང་མཇལ་འཕྲད་གནང་བའི་སྐབས་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྟགས་མ་ཕུལ་བ་དང་། བོད་དོན་སྐོར་ལ་སྙན་ཞུ་ཕུལ་འདུག་གཞན་ཡང་གཞུང་དང་གྲོས་ཚོགས་ལ་སློབ་སྟོན་གནང་མཁན་ཉམས་ཞིབ་ཚོགས་པ། SWP་རུ་མཁས་པའི་གཏམ་བཤད་ལ་ཉན་པ་དང་། ལྷོ་ཨེ་ཤི་ཡའི་གྲོས་ཚོགས་འཐུས་མིའི་སྐོར་སྐྱོད་གོ་སྒྲིག་གནང་མཁན་དམངས་གཙོ་དར་སྤེལ་གཏོང་མཁན་ཧྥེ་ཌེ་རིག་ནིའུ་མན་ཚོགས་པའི་ལས་དོན་སྐོར་ལ་མཁས་པའི་གཏམ་བཤད་ལ་བཅར་ཡོད་པ་རེད་འདུག་པ་ཀི་སི་ཐན་གཞུང་གིས་ཨབ་གྷ་ནི་སི་ཐན་གྱི་མི་སེར་གཙོས་པའི་ཕྱི་མི་གནས་སྡོད་བྱེད་མཁན་ཡིག་ཆ་མེད་མཁན་རྣམས་རང་ཡུལ་དུ་ཕྱིར་ལོག་གཏང་རྒྱུའི་སྲིད་བྱུས་ལག་བསྟར་བྱས་པ་ནས་བཟུང་། ཡིག་ཆ་མེད་པའི་ཨབ་གྷན་བ་མང་པོ་གབ་སྡོད་བྱེད་བཞིན་པ་རེད་འདུག་རང་ལོ་32སོན་པ་ཨབ་གྷན་གྱི་གཞས་པ་ས་ལེ་ཛ་དཱ་ཡིས། It's too much difficult living in Karachi because you have to work. ཏཱ་ལི་བན་གྱིས་དབང་སྒྱུར་བྱས་ནས་པ་ཀི་སི་ཐན་དུ་བྲོས་བྱོལ་ལ་འབྱོར་ནས་ལོ་གཅིག་ཕྱིན་སོང་། ཀ་ར་ཆི་ནང་ལ་འཚོ་བ་སྐྱེལ་ཁག་པོ་ཡོད་པའི་ཐོག་ལ་གནས་སྡོད་བྱེད་རྒྱུའི་ཡིག་ཆ་མེད་པའི་རྐྱེན་གྱིས་ད་ཆ་གབ་ནས་བསྡད་ཡོད། པ་ཀི་སི་ཐན་གྱི་སྲུང་སྐྱོབ་མི་སྣས་ག་དུས་ཡིན་ན་ཡང་ཁོང་འཛིན་བཟུང་བྱེད་སྲིད་པའི་ཉེན་ཁའི་ནང་ལ་ཚུད་སོང་ཅེས་བརྗོད་འདུག། The police officer, maybe they will arrest us. པ་ཀི་སི་ཐན་གཞུང་གིས་དེང་སང་ཕྱི་མི་རྣམས་ལ་ཡིག་ཆ་ཡོད་མེད་ནང་རེ་རེ་སྒོ་བརྡུངས་ནས་ལྟ་གི་ཡོད་པར་བརྟེན། ཨབ་གྷན་གྱི་མི་བརྒྱ་ཕྲག་སྟོང་ཕྲག་མང་པོ་ཨབ་གྷ་ནི་སི་ཐན་ལ་ཉེ་ཆར་གྱི་བདུན་ཕྲག་ཁ་ཤས་རིང་ལ་ཕྱིར་ལོག་བྱས་ཡོད་པ་རེད་འདུག། པ་ཀི་སི་ཐན་གཞུང་གིས་ཨབ་གྷན་གྱི་མི་ཡིག་ཆ་མེད་མཁན་བརྒྱ་ཕྲག་མང་པོ་འབུད་རྒྱུ་ཐག་གཅོད་བྱས་པ་དེ་ནི་ཏཱ་ལི་བན་འཛིན་སྐྱོང་གིས་པ་ཀི་སི་ཐན་ས་ཆའི་ཐོག་ལ་རྒོལ་རྡུང་བཏང་མཁན་ཨབ་གྷན་གྱི་དྲག་སྤྱོད་པ་བཀག་རྒྱུར་མཉམ་ལས་མ་བྱས་པར་ཐུག་ཡོད་ཅེས་བརྗོད་འདུག། དེའི་རིང་ལ་ཨ་མི་རི་ཀའི་ཕོ་བྲང་དཀར་པོས་གསུངས་ན། ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཡིས་བྱང་ཕྱོགས་གྷ་ཛ་ནས་མི་མང་རྣམས་བྲོས་བྱོལ་ཐུབ་ཆེད་ཉིན་ལྟར་ཆུ་ཚོད་4རེའི་བར་མཚམས་འཇོག་རྒྱུ་ཁས་ལེན་བྱས་ཡོད་པ་རེད་འདུག། འདི་ནི་ཞི་བའི་མི་སེར་རྣམས་ཉེན་ཁ་ནས་གྲོལ་ཐུབ་རྒྱུ་དང་། མི་ཆོས་དགེ་རྩའི་རོགས་རམ་ས་གནས་སུ་འབྱོར་ཐུབ་ཆེད་ཡིན་པ་རྣམ་པ་ཐོན་གྱི་ཡོད་པ་རེད། སྲིད་བློན་ནེ་ཐན་ཡ་ཧུས་བཙན་ཁྲིད་བྱས་པའི་མི་རྣམས་གློད་གྲོལ་མི་གཏོང་བར་དུ་མཚོན་ཆ་འཕེན་མཚམས་འཇོག་རྒྱུ་མིན་ཅེས་བརྗོད་འདུག། ཧ་མ་སི་དང་ཨི་སི་རལ་ལི་དམག་མིའི་དབར་ལ་འཁྲུག་རྩོད་མུ་མཐུད་ནས་བྱས་པའི་རིང་དེར། མངའ་ཁུལ་དུ་འདས་གྲོངས་སོང་བའི་མི་གྲངས་མང་དུ་ཕྱིན་པ་དང་། ཨི་སི་རལ་གྱིས་གནམ་ས་གཉིས་ཐོག་ནས་ཕར་རྒོལ་བྱས་ཏེ། སྡོད་ཁང་དང་ལྷ་ཁང་སོགས་ཁང་བརྩེགས་མང་པོ་གཏོར་བཤིག་བཏང་ཡོད་པ་རེད། ཕྱི་ཟླ་10པའི་ཚེས་7ཉིན་མོར། ཧ་མ་སི་ཀྱིས་གློ་བུར་དུ་ཨི་སི་རལ་ལ་རྒོལ་རྡུང་བཏང་བ་ནས་བཟུང་། ཕྱོགས་གཉིས་ཀར་ཁྱོན་བསྡོམས་མི་12000ལྷག་འདས་གྲོངས་སོང་ཡོད་པ་རེད་འདུག། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གསན་རྒྱུ་དང་གཟིགས་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་།